རྟགས་དེ་ཚར་རྗེས། ཨ་ནི་རང་བཞིན་གྱི་རྟགས་ཡང་དག་རེད་པ། ད་གཉིས་པ་ནི་གསུངས་དུས། ཨ་ནི་འབྲས་བུ་དང་རང་བཞིན་དང་། ཨ་ནི་མ་དམིགས་པའོ། མ་དམིགས་པའི་རྟགས་སོ་གསུང་ཡག་གི་རང་བཞིན་གྱི་རྟགས་དེ་བྱེད་རེད་པ། ད་དེ་ལ་རྩ་བ་བྱས་ན། ཨ་ནི་རང་བཞིན་ཡོད་ཙམ་དང་འབྲེལ་བ་ཅན་གྱི་དངོས་པོ་ཡང་རེད་པ། ཁ་སང་ཡི་གེ་སྒང་ལ་ཡ་རྒྱུ་ལ་རང་བཞིན་ཇི་སྙེད་ཅིག། མེད་ན་མེད་འགྱུར་འབྲས་བུ་ནི་གཏན་ཚིགས། དེའི་བར་དུ་སོང་ནས། ད་ཨ་ནི་རང་བཞིན་གྱི་རྟགས་ཡང་དག་གི་ཞེས་པའི་རྩ་བ་དེ་ལ་རང་བཞིན་ཡོད་ཙམ་དང་འབྲེལ་བ་ཅན་གྱི་དངོས་པོ་ཡང་། འོ་དེ་རེད། ད་འདིའི་ཨ་ནི་ཚིག་འགྲེལ་དེ་མར་བསྐྱོན་ཡོང་དུས་གོང་ལ། བསྒྲུབ་བྱའི་ཆོས་སྒྲུབ་པ་དང་། ངོ་བོ་ཐ་མི་དད་རྟགས་སུ་བཀོད་པ་དེ་ནི་རང་བཞིན་གྱི་རྟགས་ཏེ་གསུངས་དུས། ད་དངོས་ཀྱི་བསྒྲུབ་བྱའི་ཆོས་ལ་སྒྲུབ་པ་བཟུང་དགོས་པ་དེ་གཅིག་པ་ཅིག་རེད་བ། འདི་ལ་ཡ་སྤྱིར་བཏང་མཁས་གྲུབ་རིན་པོ་ཆེའི་གསུང་སྟངས་བྱས་ན་ཏོག་ཙམ་མ་འདྲ་བ་ཅིག་མཁས་གྲུབ་རིན་པོ་ཆེས་བསྒྲུབ་བྱའི་ཆོས་མ་ཡིན་དགག་ཨ་ནི་བཟུང་བ་དེ་ལ་ཡང་རང་བཞིན་གྱི་རྟགས་ཡང་དག་དང་འབྲས་རྟགས་ཡང་དག་ཡོད་གསུང་གི་ཡོད་རེད། ཨ་ནི་མ་དམིགས་པའི་རྟགས་ཡང་དག་ལ་ཡིན་གཅིག་མིན་གཅིག་དངོས་ཀྱི་བསྒྲུབ་བྱའི་ཆོས་ལ་མེད་དགག་བཟུང་བ་དགོས་གསུང་གི་འདུག་བ། འོ་དེ་བྱེད་དུས་ཏོག་ཙམ་མ་འདྲ་བ་རེད། ད་འདི་ལ་ནི་བསྒྲུབ་བྱའི་ཆོས་སྒྲུབ་པ་དགོས། ཡིག་ཆ་ལ་ད་ག་རང་རེད། བསྒྲུབ་བྱའི་ཆོས་སྒྲུབ་པ་དགོས་ཀྱི་རེད། དེ་དང་ངོ་བོ་ཐ་མི་དད་རྟགས་སུ་བཀོད་པ་ཟེར་དུས་བསྒྲུབ་བྱའི་ཆོས་དེ་དང་ངོ་བོ་ཐ་མི་དད་པ། དཔེར་ན་རེད་བ། བསྒྲུབ་བྱའི་ཆོས་མི་རྟག་པ་བཟུང་ཡོང་དུས། ངོ་བོ་ཐ་མི་དད་པ་བྱས་པ་རྟགས་སུ་བཀོད་པ་ལྟ་བུ་དེ་ནི་ཨ་ནི་རང་བཞིན་གྱི་རྟགས་ཡང་དག་རེད། ཡིན་ཏེ། རང་བཞིན་གྱི་རྟགས་དེ། བྱས་པ་ཆོས་ཅན། རང་གི་རང་བཞིན་ཡོད་ཙམ་དང་རང་ཆས་སུ་འབྲེལ་བ་ཅན་གྱི་ངོ་བོ། མི་རྟག་པ་སྒྲ་ལ་གོ་བར་བྱེད་པའི་རང་བཞིན་གྱི་རྟགས་ཡང་དག་སྟེ། རང་བཞིན་ཡོད་ཙམ་དང་རང་ཆས་སུ་འབྲེལ་བ་ཅན་གྱི་ངོ་བོ་ཟེར་ལབ་དུས། འབྲེལ་བའི་ཨ་ནི་དཔེར་ན་རེད་བ། ཨ་ནི་བདག་གཅིག་འབྲེལ་གྱི་ངོ་བོའམ་བདག་གཅིག་འབྲེལ་གྱི་རང་བཞིན་བསྟན་པ་རེད་བ། རང་བཞིན་ཡོད་ཙམ་དང་ཟེར་དུས། རེད་བ། བྱས་པ་ཁ་ས་དེ་རང་གི་རང་བཞིན་ཟེར་དུས་གོང་ལ་བྱས་པ་ཁོ་རང་གི་རང་བཞིན་ཡོད་པའམ་གྲུབ་པ་ཙམ་ནི། རང་ཆས་སུ་འབྲེལ་བ་ཟེར་ལབ་དུས་དེ་དང་ངོ་བོ་གཅིག་ཏུའམ་གཤིས་ལུགས་གཅིག་ཏུ་ཡོད་བསྡད་མཁན། རེད་བ། རང་ཆས་སུ་འབྲེལ་བ་ཅན་གྱི་ངོ་བོ་དེ་མི་རྟག་པ་བཞག་དགོས་རེད། དེ་འདྲའི་མི་རྟག་པ་དེ་ནི་སྒྲ་ལ་གོ་བར་བྱེད་པའི་རང་བཞིན་གྱི་རྟགས་ཡང་དག་ལ་བྱས་པ་ཁོ་རང་བཞག་ཅིང་བྱས་པ་དེ། སྒྲ་ཡི་སྟེང་དུ་མི་རྟག་པ་གོ་བར་བྱེད་པའི་རང་བཞིན་གྱི་རྟགས་ཡང་དག་རེད་ཟེར་ཡ་ཅིག་སླེབས་ཀྱི་འདུག་བ། ཡིན་ཏེ། དེ་སྒྲུབ་ཀྱི་སྒྲུབ་རྟགས་ཡང་དག་གང་ཞིག་མི་རྟག་པ་དང་བདག་གཅིག་པའི་ཕྱིར། རེད་བ། དངོས་ཀྱི་བསྒྲུབ་བྱའི་ཆོས་དེ་དང་རྟགས་ཆོས་བདག་ཉིད་གཅིག་གང་ཞིག་ལ་ཨ་ནི་རྟགས་ཡང་དག་སྒྲུབ་རྟགས་ཡང་དག་རེད་ཤག་དེ་ཡིན་ཙང་ཨ་ནི་འདི་ག་རེ་ཟེར་ན་རང་བཞིན་གྱི་རྟགས་ཡང་དག་རེད། ད་འདི་ཚོ་མ་གོ་ཡ་གནད་འགག་གང་མི་འདུག་རེད་བ། ཡང་ནི་ཨ་ནི་འབྲས་རྟགས་སུ་མ་ཟད་འདི་ཡང་ལྐོག་གྱུར་གོ་བྱེད་དོ་གསུངས་པ་རེད། འབྲེལ་བ་ཅན་གྱི་ངོ་བོ་ཡང་ཞེས་པའི་ཡང་སྒྲ་དེ། འབྲས་རྟགས་ཡང་དག་དེ། རྟགས་དེ་ལ་བརྟེན་ནས། རེད་བ། སྐབས་ཀྱི་ཆོས་སྒོ་དེ་ལ་ལྐོག་ཏུ་གྱུར་པའི་དོན་གཅིག་ཨ་ནི་གོ་བར་བྱེད་པའི་རྟགས་ཡང་དག་ཡིན་པ་དེ་བཞིན་དུ། རང་བཞིན་གྱི་རྟགས་ཡང་དག་འདི་ཡང་། ཨ་ནི་རྟགས་དེ་ལ་བརྟེན་ནས། རྩོད་གཞི་དེའི་སྟེང་དུ་ཨ་ནི་སྐབས་ཀྱི་ཆོས་སྒོ་ལ་ལྐོག་ཏུ་གྱུར་པའི་ཆོས་གཅིག་ཨ་ནི་གོ་བར་བྱེད་པའི་ཨ་ནི་ལྐོག་གྱུར་གོ་བྱེད་ཀྱི་རྟགས་རེད། ཞེས་པའོ། ཅེས། ཡོད་ཙམ་ཞེས་པའི་ད་དེ་ཙམ་སྒྲ་དེ་གིས། རང་བཞིན་ཡོད་ཙམ་དང་ཞེས་པའི་ཙམ་སྒྲ་དེ་གིས། ཕྱིས་འབྱུང་གི་རྒྱུ་ལ་རག་ལས་པ་བཅད་ནས་ཡིན་གསུངས། རེད་པ། བྱས་པ་ཁོ་རང་མི་རྟག་པའི་ངོ་བོ་གྲུབ་པ་དེ་ཕྱིས་འབྱུང་གི་རྒྱུ་རྐྱེན་གཞན་ལ་ལྟོས་པ་མ་རེད། བྱས་པ་ཁོ་རང་གི་རྒྱུ་ལས་གྲུབ་ཡོང་དུས་གོང་ལ་ཁོ་རང་གི་རྒྱུ་གང་ཡིན་པ་དེ་ལས་གྲུབ་པ་ད་ག་རང་གི་མི་རྟག་པའི་ངོ་བོ་གྲུབ་པ་རེད་མ་གཏོགས་པས། ཁོ་བྱས་པ་ཡིན་པ་བྱས་པ་དེ་རང་ཉིད་བྱས་པའི་ངོ་བོ་ལ་རང་གི་རྒྱུ་ལ་བརྟེན་ནས་རང་ཉིད་བྱས་པའི་ངོ་བོ་ལ་གྲུབ། དེའི་རྗེས་སུ་ཡང་མི་རྟག་པའི་ངོ་བོ་ལ་འགྱུར་བྱེད། དཔེར་ན་ཕྱིས་འབྱུང་གི་ཚོན་བརྒྱབ་བྱས་དམར་པོ་བཟོས་པ་ནང་བཞིན་ཡོང་གི་མ་རེད་གསུངས་རེད་བ། དཔེར་ན་ང་རང་ཚོ་གོས་དཀར་པོ་ཅིག་ཡིན་པ་ཡིན་ན་དེ་ལ་དམར་པོ་བཟོས་པ་ལ་ཡིན་གཅིག་མིན་གཅིག་ཕྱིས་འབྱུང་གི་ཚོན་ལ་ལྟོས་དགོས་ཀྱི་རེད། དེ་ནང་བཞིན་བྱས་པ་དེ་མི་རྟག་པ་ཆགས་པ་ལ་ཕྱིས་འབྱུང་གི་ཚོན་ལ་ལྟོས་པ་དེ་འདྲས་མ་རེད། ཕྱིས་འབྱུང་གི་རྒྱུ་ལ་ལྟོས་པ་དེ་འདྲས་མ་རེད། ཁོ་རང་རང་བཞིན་གྲུབ་ཙམ་ནི་ཨ་ནི་བྱས་པ་སྐྱེད་པའི་རྒྱུ་ད་ག་རང་གིས་མི་རྟག་པའི་ངོ་བོར་སྐྱེས་པ་ཡིན་ཙང་ཁོ་གཉིས་ངོ་བོ་གཅིག་རེད་ཟེར་ནས། ཕྱིས་འབྱུང་གི་རྒྱུ་ལ་རག་ལས་པ་བཅད་ནས་བྱས་པ་ཡོད་ཙམ་དུ་སྐྱེད་པའི་ལག་རྗེས་འཇོག་བྱེད་ཀྱི་རིགས་ཀྱི་རྒྱུ་ནུས་པ་ཐོགས་མེད་དེ་ཉིད་ཟེར་ལབ་དུས་བྱས་པ་སྐྱེད་བྱེད་ཀྱི་རྒྱུ་ད་ག་རང་གིས། ཨ་ནི་མི་རྟག་པའི་ལག་རྗེས་འཇོག་བྱེད་ཟེར་ལབ་དུས། རེད་བ། རང་གི་རྒྱུ་རྐྱེན་ལས་སྐྱེས་པའམ་བྱས་པའི་ངོ་བོ་སྐྱེད་པའི་རྒྱུ་ད་ག་རང་གིས་ཁོ་རང་སྐད་ཅིག་སྐད་ཅིག་གིས་འཇིག་པ་ཡང་བྱེད་ཀྱི་རེད། སྐྱེད་བྱེད་ཀྱི་རྒྱུ་ད་ག་རང་གིས་འཇིག་པ་བྱེད་པའི་རྒྱུ་བྱེད་ཀྱི་ཡོད་པ་སོང་ཙང་སྐད་ཅིག་སྐད་ཅིག་གིས་འཇིག་པ་ད་ག་རང་ལ་མི་རྟག་པ་ལབ་ཀྱི་ཡོད་པ་སོང་ཙང་མི་རྟག་པའི་ལག་རྗེས་འཇོག་བྱེད་ཀྱི་རིགས་ཀྱི་རྒྱུ་ནུས་པ་ཐོགས་མེད་ཡིན་པས་ཡོད་ཙམ་ནི་ རང་ཆས་སུ་རྗེས་སུ་འབྲེལ་བ་ཞེས་བྱའོ་ཟེར་ལབ་དུས་དེ་བདག་གཅིག་འབྲེལ་ཨང་གཙོ་བོ་ངོ་བོ་གཅིག་ཡིན་པའི་སྒྲུབ་བྱེད་རེད་པ། ཞེས་བྱའོ། འདིར་རང་བདག་གཅིག་འབྲེལ་བའི་རང་བཞིན་ཙམ་བཤད་ནས། རེད་པ། འདི་ནི་རང་བཞིན་ཡོད་ཙམ་དང་འབྲེལ་བ་ཅན་གྱི་ངོ་བོ་གསུངས་དུས་བདག་གཅིག་འབྲེལ་གྱི་ངོ་བོ་ཙམ་གྱིས་བཤད་ནས། འོག་ཏུ་རང་བཞིན་གྱི་རྟགས་མི་རུང་བའི་རྩོད་སྤོང་དང་། སྦྱོར་བའི་དབྱེ་བ་དང་། འབྲེལ་བ་ངེས་བྱེད་ཀྱི་ཚད་མ་གསུམ་གྱིས་རྒྱས་པར་འཆད་དོ་ཟེར་ལབ་དུས་ད་ས་འོག་འོག་ལ་མ་རེད་གོ་སོང་། ནི་རྟོག་པ་ཕན་ཚུན་གྱི་འོག་ལ་སླེབས་ཡོང་གི་རེད། ག་འདྲ་ཞིག་སླེབས་ཡོང་གི་རེད་ཟེར་ལབ་ན། དེ་ཨ་ནི་འབྲས་རྟགས་ཀྱི་འབྲེལ་བ་ངེས་བྱེད། རང་བཞིན་གྱི་རྟགས་ཀྱི་འབྲེལ་བ་ངེས་བྱེད། མ་དམིགས་པའི་རྟགས་ཀྱི་འབྲེལ་བ་ངེས་བྱེད་གསུམ་བཤད་ཡོང་དུས། ཨ་ནི་འབྲས་རྟགས་ཀྱི་འབྲེལ་བ་ངེས་བྱེད་ཀྱི་ཁ་ཐུག་ལ་ཚད་མ་ཕྲོ་གསུམ་སླེབས་ཡོང་གི་རེད། ཨ་ནི་རང་བཞིན་གྱི་རྟགས་ཀྱི་འབྲེལ་བ་ངེས་བྱེད་ཀྱི་ཁ་ཐུག་དེ་ལ་གཞན་སེལ་དང་ཤིང་འཛིན་རྟོག་པ་དེ་ཚོ་གང་ག་སླེབས་ཡོང་གི་རེད། དེའི་གི་འོག་དེ་ལ་ག་རེ་སླེབས་ཀྱི་རེད་ཟེར་ལབ་ན། མི་རུང་བའི་རྩོད་སྤོང་དེ་དང་སྦྱོར་བའི་དབྱེ་བ་གཉིས་དེ་ཨ་ནི་རྟོག་པ་ཕན་ཚུན་གྱི་འོག་ལ་མར་སླེབས་ཡོང་གི་རེད། རེད་པ། འོ་འདུག་སེ་རེད། དབྱེ་བ་དང་འབྲེལ་བ་ངེས་བྱེད་ཀྱི་ཚད་མ་གསུམ་གྱིས་རྒྱས་པར་འཆད་དོ་གསུངས་རྒྱུ་ཅིག་ད་དེ་ད་ལྟ་འདི་ལ་མདོར་བསྟན་ཙམ་ཅིག་བྱས་ནས་ཨ་ནི་འོག་ལ་མར་རྒྱས་པ་ཞིག་ཡིན་གསུངས་དེ་བྱས། ད་གསུམ་པ་རེད་པ། གསུམ་པ་ལ་གཉིས་གསུང་ཡ་དེ་མ་དམིགས་པའི་རྟགས། གསུམ་པ་མ་དམིགས་པའི་རྟགས་ལ་གཉིས། མི་སྣང་བ་མ་དམིགས་པ་དང་སྣང་རུང་མ་དམིགས་པའོ་བྱས། རེད་པ། མི་སྣང་བ་མ་དམིགས་པའི་རྟགས་ཡང་དག་དང་སྣང་རུང་མ་དམིགས་པའི་རྟགས་ཡང་དག་གཉིས་ཡོད་རེད། ད་འདི་འདྲས་རེད། རེད་པ། འདི་ཡང་དེ་ཞུས་ན། འབྲས་རྟགས་ཡང་དག་ལ་རྩ་བའི་སྐབས་ལ་དབྱེ་བ་གསུངས་ཡོད་མ་རེད་ལ། ག་རེ་ཟེར་དགོས་རེད། གཅིག་ག་རེ་ཟེར་དགོས་རེད། ཁྱད་པར་མང་པོ་ཅིག་ཕྱེ་ནས་གསུངས་ཡོད་མ་རེད། རང་བཞིན་གྱི་རྟགས་ཡང་དག་ལ་གསུངས་ཡོད་མ་རེད། ཨ་ནི་མ་དམིགས་པའི་རྟགས་ཡང་དག་ལ་མི་སྣང་བ་མ་དམིགས་པ་སྣང་རུང་མ་དམིགས་པ་གཉིས་བྱས། ཨ་ནི་སྣང་རུང་མ་དམིགས་པ་ལ་ཡང་ཨ་ནི་འབྲས་རྟགས་དང་འགལ་རྟགས་གཉིས་སུ་ཕྱེ་ནས་འདུག་སེ་བྱས་ནས་གསུངས་ཡོད་རེད། དེ་ག་རེ་བྱས་ནས་ཨ་ནི་ཁ་ཤས་ལ་རྒྱས་བཤད་དབྱེ་བ་བྱས། ཁ་ཤས་ལ་དབྱེ་བ་མ་བྱས་པ་ག་རེ་རེད། དབྱེ་བ་ཡོད་པ་གཅིག་པ་རེད་པ་ཟེར་ལབ་དུས། འབྲས་རྟགས་གང་ག་འབྲས་བུ་རྟགས་སུ་བཀོད་ནས་ཨ་ནི་རྒྱུ་གོ་བར་བྱེད་པ་ཨ་ནི་རིགས་མཚུངས་པ་ཡིན་ཙང་གཅིག་པ་རེད། རང་བཞིན་གྱི་རྟགས་གང་ག་རང་བཞིན་ཅན་རྟགས་སུ་བཀོད་ནས་རང་བཞིན་ཨ་ནི་མི་རྟག་པ་ལྟ་བུ་སྒྲུབ་པར་བྱེད་པ་ལ་མཚུངས་པ་ཡིན་ཙང་གཅིག་གོ་ཆོད་ཀྱི་འདུག་གོ་ནུས་ཀྱི་འདུག་ད་མི་སྣང་བ་མ་དམིགས་པའི་རྟགས་དེ་ལ། སྣང་རུང་དང་མི་སྣང་བ་མ་དམིགས་པ་གཉིས་བྱས་ཡོང་དུས། དེ་གཉིས་ཀྱི་རྟགས་བཀོད་སྟངས་དང་། རྟགས་བཀོད་དུས་དགག་བྱའི་ཆོས་སུ་བཏགས་པའི་དོན་ཤུགས་ཀྱིས་གོ་སྟངས་ཨ་ནི་རྩ་བ་ཉིད་ནས་མི་འདྲ་བ་ཡིན་ཙང་རིགས་མི་འདྲ་བ་དེ་གོ་བར་བྱ་བའི་ཆེད་དུ་རེད། དེས་མ་ཚད་ཀྱི་སྣང་རུང་ལ་ཡང་ཨ་ནི་འབྲས་རྟགས་དང་འགལ་རྟགས་དེ་ཚོ་ཨ་ནི་འབྲེལ་བའི་བདག་པོ་མེད་པ་རྟགས་སུ་བཀོད་ནས་སྒྲུབ་པར་བྱེད་སྟངས་གཅིག་དང་། འགལ་བའི་བདག་པོ་ཡོད་པ་རྟགས་སུ་བཀོད་ནས་སྒྲུབ་པར་བྱེད་སྟངས་ཀྱི་རྟགས་འགོད་ཚུལ་རིགས་རྩ་བ་ཉིད་ནས་མི་མཚུངས་པ་དེ་འདྲ་ཡོད་པ་སོང་ཙང་། དེ་ཚོ་ཨ་ནི་གོ་དཀའ་བ་དེ་ཚོས་གོ་བར་བྱ་བའི་ཆེད་དུ་དབྱེ་བ་བྱས་པ་རེད། འོ་འདུག་སེ་བྱས་ནས་ཡང་སྐད་ཆ་གཅིག་ཡོང་གི་རེད། མི་སྣང་བ་མ་དམིགས་པ་དང་སྣང་རུང་མ་དམིགས་པའོ་བྱས། ད་དང་པོ་ལ་ཚིག་དོན་དང་དེ་ངེས་བྱེད་ཀྱི་ཚད་མ་དང་རྟགས་འདི་ཡི་དགོས་པའོ་གསུངས་དུས། མི་སྣང་བ་མ་དམིགས་པའི་རྟགས་ཡང་དག་དེ་ལ་ད་ཚིག་དོན་ཟེར་དུས་རྩ་བའི་ཚིག་འགྲེལ་དེ་བྱས། ཨ་ནི་དེ་ངེས་བྱེད་ཀྱི་ཚད་མ་ཟེར་ལབ་དུས། ཚིག་འགྲེལ་དེ་གི་དོན་དེ་ཚོས་ཨ་ནི་ཁ་ཅིག་དང་རང་ལུགས་ཀྱི་བཞེད་པ་དེ་ཚོ་ཡང་རྒྱས་བཤད་བྱས། ཨ་ནི་རྟགས་འདི་ཡི་དགོས་པ་ཟེར་དུས་མི་སྣང་བ་མ་དམིགས་པའི་རྟགས་བཀོད་པའི་དགོས་པ་ག་རེ་ཡིན་ན་ཟེར། འོ་འདུག་སེ་བྱས་ནས་གསུམ་བྱས། ད་དང་པོ། ཚིག་དོན་ཟེར་ཡ་དེ་ནི། ཨ་ནི་ཚིག་དོན་ཁ་ཐུག་དེ་ལ་ཡ་རྩ་བ། ཚད་མ་རྣམས་ནི་མི་འཇུག་པ། མེད་ལ་མི་འཇུག་འབྲས་བུ་ཅན། རེད་བ། རྩ་བ་དེ་ལས་ཀྱི་ཡོད་རེད། ཚད་མ་རྣམས་ནི་མི་འཇུག་པ། མེད་ལ་མི་འཇུག་འབྲས་བུ་ཅན། ད་འདི། རྩ་བའི་ཚིག་འགྲེལ་བྱས་པ་ཡིན་ན་འདི་འདྲས་འདུག་བ། ཨ་ནི་ཤ་ཟ་ལ་རང་གང་ལ་བསྐལ་དོན་དུ་སོང་བའི་སྐྱེ་བོའི་རྒྱུད་ཀྱི་ཚད་མ་རྣམས་ནི་བྱ་བྱེད་དུ་མི་འཇུག་པ་ནི་ཆོས་ཅན་གསུངས་དུས། ད་དེ་དཔེ་ཡི་རྟགས་ལ་སྦྱར་ནས་རེད་བ། ཤ་ཟ་ལ། ཨ་ནི་མདུན་གྱི་གཞི་འདིར་དེ་འདྲའི་གང་ཟག་གི་བཅད་ཤེས་དོན་མཐུན་གྱི་ཡུལ་དུ་མེད་པའི་ཤ་ཟ་ལ། གང་ཟག་དེའི་ངོར་ཡོད་ངེས་ཀྱི་ཐ་སྙད་དོན་མཐུན་མི་འཇུག་པ་གོ་བའི་འབྲས་བུ་ཅན་གྱི་རྟགས་ཡང་དག་ཡིན་ཏེ། དེའི་ངོར་དེ་མི་འཇུག་པ་སྒྲུབ་པའི་ཚུལ་གསུམ་ཡིན་པའི་ཕྱིར་གསུངས་རེད་བ། ད་འདི་ཚུལ་བཀོད་ཡོང་དུས་གོང་ལ། མདུན་གྱི་གཞི་འདིར་ཆོས་ཅན། རེད་བ། ཤ་ཟ་ལ་རང་གང་ལ་བསྐལ་དོན་དུ་སོང་བའི་གང་ཟག་གི་བཅད་ཤེས་དོན་མཐུན་གྱི་ཡུལ་དུ་མེད་པའི་ཤ་ཟ་ལ། གང་ཟག་དེའི་ངོར་ཡོད་ངེས་ཀྱི་ཐ་སྙད་དོན་མཐུན་མི་འཇུག་སྟེ། ཤ་ཟ་ལ་རང་གང་ལ་བསྐལ་དོན་དུ་སོང་བའི་སྐྱེ་བོའི་རྒྱུད་ཀྱི་ཚད་མ་རྣམས་ནི་བྱ་བྱེད་དུ་མི་འཇུག་པའི་ཕྱིར། འོ་འདུག་སེ་བྱས་ནས་བཀོད་དགོས་ཀྱི་རེད། དོན་དག་དེ་གང་ཅི་ང་རང་ཚོས་ནམ་རྒྱུན་བཀོད་པ་ནང་བཞིན། མདུན་གྱི་གཞི་འདིར་ཆོས་ཅན། ནི་ཤ་ཟ་ལ་ཤ་ཟ་བསྐལ་དོན་དུ་སོང་བའི་གང་ཟག་གི་རྒྱུད་ལ་ཤ་ཟ་ངེས་པའི་བཅད་ཤེས་དོན་མཐུན་མེད་དེ། ཤ་ཟ་ལ་ཤ་ཟ་བསྐལ་དོན་དུ་སོང་བའི་གང་ཟག་གི་རྒྱུད་ལ་ཤ་ཟ་ངེས་བྱེད་ཀྱི་ཚད་མ་མེད་པའི་ཕྱིར་ཟེར་ཡ་གི་རྟགས་ད་ག་རང་བྱས། དེ་ཚད་མ་རྣམས་ནི་མི་འཇུག་པ་ཟེར་ཡ་དེ་བསྐལ་དོན་དུ་སོང་བའི་རེད་བ། གང་ལ་བསྐལ་དོན་དུ་སོང་བ་ཟེར་དུས་ཡུལ་ག་འདྲ་ཅིག་ཡིན་ན་ཡང་ཁོ་ལ་བསྐལ་དོན་དུ་སོང་བའི་གང་ཟག་དེའི་རྒྱུད་ཀྱི་ཚད་མ་བྱ་བྱེད་དུ་མི་འཇུག་པའི་རྒྱུ་མཚན་ལ་བརྟེན་ནས། དེ་འདྲའི་གང་ཟག་དེའི་རྒྱུད་ཀྱི་བཅད་ཤེས་དོན་མཐུན་གྱི་ཡུལ་དུ་མེད་པའམ། དེ་འདྲའི་གང་ཟག་དེའི་རྒྱུད་ལ་ཚད་མ་དེས་དྲངས་པའི་ཨ་ནི་བཅད་ཤེས་དོན་མཐུན་དེ་ཡོང་ཡ་ཡོད་མ་རེད་ཟེར་ཡ་ཅིག་སྒྲུབ་ཡ་ཡིན་པ་རེད། རེད་བ། ཚད་མ་རྣམས་ནི་མི་འཇུག་པ། མེད་ལ་མི་འཇུག་གསུངས་དུས་གོང་ལ། ད་སྤྱིར་བཏང་ནམ་རྒྱུན་ང་རང་ཚོ་ཚད་མ་རྣམས་ ཨ་ནི་བསྐལ་དོན་དུ་སོང་བའི་གང་ཟག་གི་ཚད་མའི་ཚད་མ་འཇལ་བྱེད་དེ་མི་འཇུག་པ་ཡིན་ན་ཡང་དོན་ལ་མེད་པ་ལ་འཇུག་གི་རེད་པས་ཟེར་ན། ཨ་ནི་མེད་པའི་ཁྱབ་པ་ཡོད་མ་རེད་ཟེར་ཡ་གི་དོན་དུ་ཡང་འགྲེལ་ཆོག་གི་རེད། ཡིན་ན་ཡང་ད་འདི་ཨ་ནི་བཅད་ཤེས་དོན་མཐུན་གྱི་ཡུལ་དུ་རེད་པ། བསྐལ་དོན་དུ་སོང་བའི་གང་ཟག་གིས་བཅད་ཤེས་དོན་མཐུན་གྱི་ཡུལ་དུ་མེད་པའི་ཤ་ཟ་ལ། རེད་པ། ཨ་ནི་གང་ཟག་དེའི་ངོ་ལ་ཡོད་ངེས་ཀྱི་ཐ་སྙད་དོན་དུ་མི་འཇུག་པ་གོ་བའི་འབྲས་བུ་ཅན་གྱི་རྟགས་ཡང་དག་རེད་ཟེར་དུས། མེད་ལ་མི་འཇུག་ཟེར་ཡ་དེ་ཐ་སྙད་དོན་མཐུན་མི་འཇུག་པ་ལ་བརྩིས་ཡོད་རེད་པ། ཨ་ནི་བསྐལ་དོན་དུ་སོང་བའི་གང་ཟག་གི་ཚད་མ་འཇལ་བྱེད་དུ་མི་འཇུག་པ་དེའི་རྒྱུ་མཚན་ལ་བརྟེན་ནས། བསྐལ་དོན་དུ་སོང་བའི་གང་ཟག་གི་བཅད་ཤེས་དོན་མཐུན་གྱི་ཡུལ་ལ་ཡུལ་དུ་མེད་པའི་ཤ་ཟ་ལ། གང་ཟག་དེའི་ངོ་ལ་ཡོད་ངེས་ཀྱི་ཐ་སྙད་དོན་དུ་མི་འཇུག་པ། དོན་དག་ཨ་ནི་བཅད་ཤེས་དོན་དུ་མི་འཇུག་པ་ཟེར་ཡ་དེ་འདྲ་ཞིག་རེད། རེད་པ། དེ་གོ་བའི་འབྲས་བུ་ཅན་གྱི་རྟགས་ཡང་དག་ཡིན། ད་འདི་རྩ་བའི་ཚིག་འགྲེལ་བྱས་ན་འོ་དེ་འདྲ་ཞིག་ཆགས་ཀྱི་འདུག་རེད་པ། དེའི་ངོར་དེ་མི་འཇུག་པར་སྒྲུབ་པའི་ཚུལ་གསུམ་ཡིན་པའི་ཕྱིར་བྱས། ད་སྒྲ་མི་རྟག་པར་སྒྲུབ་ན་དེ་གོ་བའི་འབྲས་བུ་ཅན་གྱི་རྟགས་ཡིན་པ་བཞིན་ནོ་གསུངས། རེད་པ། ཨ་ནི་བྱས་པའི་རྟགས་ལ་བརྟེན་ནས་སྒྲ་མི་རྟག་པར་སྒྲུབ་ཀྱི་ཡོད་ན། སྒྲ་མི་རྟག་པ་གོ་བའི་འབྲས་བུ་ཅན་ཟེར་ལབ་དུས་སྒྲ་མི་རྟག་པ་དེ་ཁོ་རང་གི་འབྲས་བུ་ཆགས། གོ་བ་དེ་ཁོའི་འབྲས་བུ་ཆགས་པ་རེད་པ། རྟགས་དེ་ལ་བརྟེན་ནས་སྒྲ་མི་རྟག་པ་གོ་ཡོང་དུས་སྒྲ་མི་རྟག་པ་གོ་བ་དེ་འབྲས་བུ་ཆགས་པ་ནང་བཞིན། བསྐལ་དོན་དུ་སོང་བའི་གང་ཟག་ཨ་ནི་ཤ་ཟ་ལ་ཚད་མའི་ཤ་ཟ་ག་ཟ་རང་རྒྱུད་ཀྱི་ཚད་མ་དེ་ཤ་ཟ་ན་འཇལ་བྱེད་དུ་མི་འཇུག་པ་རྒྱུ་མཚན་ལ་བརྟེན་ནས། དེའི་གང་ཟག་དེའི་ངོ་ལ་ཡོད་ངེས་ཀྱི་ཐ་སྙད་དོན་དུ་མི་འཇུག་པ་སྒྲུབ་ཡོང་དུས་མི་འཇུག་པ་གོ་བ་དེ་འབྲས་བུ་ཅན་གྱི་རྟགས་ཡིན་པ་བཞིན་ནོ། དཔེ་དེ་བཞིན་དུ། དཔེ་དེ་བཞིན་དུ་མི་འཇུག་པ་གོ་བའི་འབྲས་བུ་ཅན་གྱི་རྟགས་ཡང་དག་རེད། རྣམས་ནི། ལུང་གི་ཚད་མ་སོགས་མང་ཚིག་གོ་གསུངས་རེད། ད་འདི་ལ་རེད་པ། སྤྱིར་བཏང་བཤད་ཚུལ་མང་པོ་བཤད་བསྡད་ཀྱི་འདུག་རེད་པ། དེ་འདུག་དེ་ད་གང་བྱས། ང་རང་ཚོས་མ་གི་དབུ་མའི་སྤྱི་དོན་ནང་ལ་གསལ་པོ་གསལ་པོ་གཅིག་ནས་ཡོང་ཡ་གཅིག་ལ། ལུང་གི་ཚད་མ་ཟེར་ཡ་དང་། ལུང་ཚད་མ་ཟེར་ཡ་དེ་གཉིས་ཁྱད་པར་བཞག་ཡོད་རེད། རེད་པ། ལུང་གི་ཚད་མ་ཟེར་ལབ་ན། དཔྱད་གསུམ་གྱིས་དག་པའི་ལུང་ལ་བརྟེན་ནས། ཤིན་ཏུ་ལྐོག་གྱུར་རྟོགས་པའི་ཨ་ནི་ཡིད་ཆེས་ཀྱི་རྗེས་དཔག་ཅིག་ལ་ལུང་གི་ཚད་མ་ཟེར་ལབ་ཡོད་རེད། ལུང་ཚད་མ་ཟེར་ལབ་ན་ལུང་ཁོ་རང་རང་། དཔེར་ན་བདེན་བཞིའི་ཆོས་འཁོར་ལྟ་བུ་དེ་ལུང་ཚད་མ་ཡིན། ལུང་གི་ཚད་མ་མ་རེད། དཔེར་ན་དཔྱད་གསུམ་གྱིས་དག་པའི་ལུང་ལ་བརྟེན་ནས་ཨ་ནི་ཤིན་ཏུ་ལྐོག་གྱུར། དཔེར་ན་སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་ལྟ་བུ་རྟོགས་པའི་ཨ་ནི་ཚད་མ་དེ། ཨ་ནི་ལུང་གི་ཚད་མ་ཡིན་ཀྱང་ལུང་ཚད་མ་མ་ཡིན། དེ་འདྲའི་ཁྱད་པར་ཤེས་ཡོད་རེད། ད་འདི་ལ་ལུང་གི་ཚད་མ་གསུངས་ཡོད་པ་སོང་ཙང་། ད་ང་ཚོའི་ནམ་རྒྱུན་བསམ་བློ་བཏང་སྟངས་འདྲ་པོ་དེ་འདྲ། ད་སོ་སོའི་བསམ་བློ་བཏང་སྟངས་འདྲ་པོ་དེ་ལ། སྒང་ལ་ག་རེ་ཡོད་རེད་ཟེར་ན། ཚད་མ་རྣམས་ནི་ཟེར་ལབ་དུས། གང་སྨོས་ཡག་གི་ཚད་མ་དེ། རེད་པ། བསྐལ་དོན་དུ་སོང་བའི་གང་ཟག་གི་རྒྱུད་ལ་ཤ་ཟ་ངེས་བྱེད་ཀྱི་ཨ་ནི་ཤ་ཟ་དམིགས་བྱེད་ཀྱི་ཚད་མ་དེ་བཞག་ནས་དེ་མི་འཇུག་པ་བྱེད། དེ་མི་འཇུག་པ་མ་ཟད་ཟེར་དུས་དེ་མི་འཇུག་པའི་རྟགས་ལ་བརྟེན་ནས། བསྐལ་དོན་དུ་སོང་བའི་གང་ཟག་གི་རྒྱུད་ལ་ཤ་ཟ་ངེས་པའི་བཅད་ཤེས་དོན་དུ་མེད་པར་སྒྲུབ་ཡོང་དུས་གོང་ལ། དངོས་སྟོབས་རྗེས་དཔག་གི་རེད་པ། དངོས་སྟོབས་རྗེས་དཔག་གི་ཡུལ་དུ་མི་འཇུག་པར་སྒྲུབ་ཀྱི་ཡོད་རེད་པ། དངོས་སྟོབས་རྗེས་དཔག་གི་ཡུལ་དུ་ཨ་ནི་དཔེར་ན་རེད་པ། མདུན་གྱི་རྒྱུན་དུ་ཤ་ཟ་ལྟ་བུ་ལ། དངོས་སྟོབས་རྗེས་དཔག་དང་དེས་དྲངས་པའི་བཅད་ཤེས་མི་འཇུག་པ་མ་ཟད། རེད་པ། ལུང་གི་ཚད་མ་དང་ཨ་ནི་ག་ཟེར་བ་རེད་ད། དཔེར་ན་ཡིད་ཆེས་ཀྱི་རྟགས་ཡང་དག་དང་ཨ་ནི་ཡིད་ཆེས་ཀྱི་རྟགས་ཡང་དག་གིས་མདུན་གྱི་རྒྱུན་དུ་ཤ་ཟ་ཡོད་པར་སྒྲུབ་པ་ལྟ་བུའམ། ཨ་ནི་དེས་དྲངས་པའི་ཨ་ནི་ག་ཟེར་བ་རེད། ཨ་ནི་ཡིད་ཆེས་ཀྱི་ཚད་མ་རེད་པ། ཡིད་ཆེས་ཀྱི་ཨ་ནི་ཚད་མ། ཡིད་ཆེས་ཀྱི་རྟགས་ཡང་དག་ལ་བརྟེན་པའི་ཨ་ནི་ལུང་གི་ཚད་མ་ཡང་ཨ་ནི་འཇུག་གི་མ་རེད་ཟེར་ལབ་དུས། དོན་དག་དེ་ལ་དངོས་སྟོབས་ཀྱི་རྟགས་ཡང་དག་ལ་བརྟེན་ནས་མདུན་གྱི་རྒྱུན་དུ་ཤ་ཟ་ཡོད་པའམ་མེད་པ་སྒྲུབ་མི་ནུས་པ་དེ་བཞིན་དུ། ཨ་ནི་སྒྲུབ་མི་ནུས་པ་མ་ཟད། རེད་པ། ཨ་ནི་ཡིད་ཆེས་ཀྱི་རྟགས་ཡང་དག་ལ་བརྟེན་ནས་ཀྱང་མདུན་གྱི་རྒྱུན་དུ་ཤ་ཟ་ཡོད་པའམ་མེད་པ་གང་དུ་ཡང་སྒྲུབ་མི་ནུས་ཞེས་པའི་དོན་ཡིན་འགྲོ་དྲན་གྱི་འདུག་རེད་པ། ལུང་གི་ཚད་མ་སོགས་མང་ཚིག་གོ་བྱེད། ད་ལུང་གི་ཚད་མ་ཡང་མི་འཇུག་ཟེར་ལབ་དགོས་རེད་པ། དེ་རེད། དེ་གི་ཚིག་དོན་དེ་བྱེད། ད་འདི་འོ་དེ་ལ་དེ་ངེས་བྱེད་ཀྱི་ཚད་མ་ཟེར་ཡ་དེ་ལ་ད་ཁ་ཅིག་ད་རང་ལུགས་མང་པོ་ཅིག་ཡོད་རེད། གཉིས་པ་ནི། མདུན་གྱི་གཞིར་ཤ་ཟ་ཡོད་པ་མ་ཡིན་པ་དང་། ཡང་ཡོད་ངེས་མ་ཡིན་པ་དང་། ཡོད་ངེས་ཀྱི་བཅད་ཤེས་དོན་མཐུན་མི་འཇུག་སྟེ། ཤ་ཟ་ཚད་མས་མ་དམིགས་པའི་ཕྱིར་ཞེས་པ། མི་སྣང་བ་མ་དམིགས་པར་འདོད་པ་མི་རིགས་ཏེ་གསུངས། འདི་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། རེད་པ། མདུན་གྱི་གཞི་འདི་ཆོས་ཅན། ཤ་ཟ་ཡོད་པ་མ་ཡིན་ཏེ། ཤ་ཟ་དམིགས་བྱེད་ཀྱི་ཚད་མ་ཤ་ཟ་ཚད་མས་མ་དམིགས་པའི་ཕྱིར། ཡང་ཁ་ཅིག་གིས་ཤ་ཟ་ཡོད་ངེས་མ་ཡིན་ཏེ། ཤ་ཟ་དམིགས་བྱེད་ཀྱི་ཚད་མ་མེད་པའི་ཕྱིར། ཤ་ཟ་ཡོད་ངེས་ཀྱི་བཅད་ཤེས་དོན་མཐུན་མི་འཇུག་སྟེ། ཤ་ཟ་དམིགས་བྱེད་ཀྱི་ཚད་མ་མེད་པའི་ཕྱིར་ཟེར་ཡས་ཀྱི་རྟགས་གསུམ་རེད་པ། དེ་བོད་སྔ་མའི་མཁས་པ་རེད། བོད་སྔ་མ་དེ་ཚོས་ད་ལྟ་འདིའི་སྐབས་སུ་མི་སྣང་བ་མ་དམིགས་པའི་རྟགས་ཡང་དག་བཀོད་སྟངས་དེ་དེ་འདྲ་ཅིག་བཀོད་དགོས་འདུག་དེ་འགྲིག་གི་མ་རེད་གསུངས། ད་མི་རིགས་ཏེ། དེ་ལྟར་ན་ཟེར་བ། དེ་ལྟར་བྱས་ན་ཟེར་བ། ད་དེ་ལྟར། དེ་ལྟར་ན་རེད་པ། དེ་ལྟ་བུ་ཞིག་བྱས་ན་ཟེར་བའི་དོན་དག་མིན་འགྲོ། དེ་ལྟར་བྱས་ན། ཨ་ནི་དེར་ཤ་ཟ་མེད་ངེས་སུ་ཐལ་ཟེར་དུས་མདུན་གྱི་གཞི་འདིར་ཤ་ཟ་མེད་ངེས་ཡིན་པར་ཐལ། དེ་ཡོད་ན་ དམིགས་སུ་རུང་བ་ལས་དེ་ཤ་ཟ་ཚད་མས་མ་དམིགས་པའི་ཕྱིར། རེད་པ། མདུན་གྱི་གཞི་འདི་ཆོས་ཅན། ཤ་ཟ་ཡོད་པ་མ་ཡིན་ཏེ་ཤ་ཟ་ཚད་མས་མ་དམིགས་པའི་ཕྱིར་ལབ་ཚར་བ་ཡིན་ཙང་ཤ་ཟ་ཚད་མས་མ་དམིགས་ན་ཨ་ནི་ཤ་ཟ་མེད་དགོས་ཀྱི་རེད། ཤ་ཟ་མེད་ངེས་སུ་ཐལ། ཤ་ཟ་དེ་ཡོད་ན་དམིགས་སུ་རུང་བ་ལས་དེ་མ་དམིགས་པའི་ཕྱིར། སྔ་མ་མ་གྲུབ་ཅེ་ན་ཟེར་ལབ་ད། ཨོ། མདུན་གྱི་གཞི་འདིར་ཤ་ཟ་ཡོད་ན་དམིགས་སུ་རུང་བ་ལས་མ་དམིགས་པའི་ཕྱིར་ཟེར་དུས་ཡོད་ན་དམིགས་སུ་རུང་བ་རྟགས་མ་གྲུབ་ཅེ་ན་ཟེར་ད་རེད་པ། སྔ་མ་དེ་དེ་རེད། ཡོད་ན་དམིགས་སུ་རུང་བ་ལ་ཟེར་ལབ་ཡ་དེ་སྔ་མ་ཞིག་ནི་ཡོད་ན་དམིགས་སུ་རུང་བ་རྟགས་མ་གྲུབ་ཟེར་ན། འོ་ན། རེད་པ། དེ་ཡོད་ན་ཀུན་མཁྱེན་གྱིས་ཀྱང་དམིགས་སུ་མི་རུང་བར་ཐལ་ཟེར། ད་ཀུན་མཁྱེན་ཟེར་ན་ཨ་ནི་སངས་རྒྱས་ལ་གོ་གི་ཡོད་རེད། རྣམ་མཁྱེན་ལ་གོ་གི་ཡོད་རེད། སངས་རྒྱས་འཕགས་པ་ལ་གོ་གི་ཡོད་རེད། ཀུན་མཁྱེན་གྱིས་ཀྱང་དམིགས་སུ་མི་རུང་བར་ཐལ། ཚད་མས་དམིགས་སུ་མི་རུང་བའི་ཕྱིར། རེད་པ། ད་མདུན་གྱི་གཞི་འདི་ཆོས་ཅན། ཤ་ཟ་ཡོད་པ་མ་ཡིན་ཏེ་ཤ་ཟ་ཚད་མས་མ་དམིགས་པའི་ཕྱིར་ལབ་དུས། ཡོད་ན་ཚད་མས་དམིགས་སུ་མི་རུང་བ་རེད་ལབ་ན་ཨ་ནི་ཡོད་ན་ཀུན་མཁྱེན་གྱིས་དམིགས་སུ་མི་རུང་བ་ཆགས་འགྲོ་གི་རེད། ཚད་མས་དམིགས་སུ་མི་རུང་བའི་ཕྱིར། འདོད་ན་གསུངས་པ་རེད། རེད་པ། ཡོད་ན་ཀུན་མཁྱེན་གྱིས་དམིགས་སུ་མི་རུང་བར་འདོད་ཟེར་ལབ་ན་ཀུན་མཁྱེན་ཆོས་ཅན། ཤེས་བྱ་ཐམས་ཅད་ཇི་ལྟར་ཡོད་པ་དེ་ལྟར་མངོན་སུམ་དུ་གཟིགས་པ་མིན་པར་ཐལ། མདུན་གྱི་གཞིར་ཤ་ཟ་ཡོད་ན་ཁྱོད་ཀྱིས་ཡོད་པ་གཟིགས་པའི་ངེས་པ་མེད། དེར་ཁྱེད་ཀྱིས་མ་གཟིགས་ན་མེད་པའི་ངེས་པ་མེད་པའི་ཕྱིར། རེད་པ། ད་ཁོ། ཡོད་ན་ཀུན་མཁྱེན་གྱིས་དམིགས་སུ་རུང་གི་མེད་པ་ཡིན་ན་དེ་ཡོད་ན་ཀུན་མཁྱེན་གྱིས་གཟིགས་མི་རུང་བ་ཞིག་བཞག་དགོས་ཀྱི་རེད། ཁོ་ཡོད་པ་ཡིན་ན་ཡང་ཀུན་མཁྱེན་གྱིས་གཟིགས་མི་རུང་བ་ཞིག་ཡོད་པ་ཡིན་ན། ཨ་ནི་ཤེས་བྱ་ཐམས་ཅད་ཇི་ལྟར་ཡོད་པ་དེ་ལྟར་དུ་གཟིགས་པ་མ་ཡིན་པ་ཆགས་འགྲོ་གི་རེད་གསུངས་རྒྱུ་ཅིག་རེད་པ། ད་དེ་གོ་ཡ་མི་གོ་ཡ་མི་འདུག་ད་ཡང་དེ་འོང་རིགས་པ་གཞན་དག་ཅིག་བཏང་ན་ཡང་ན། རེད་པ། ཡང་། དེ་ཆོས་ཅན་ཟེར་ལབ་རེད་པ། མདུན་གྱི་གཞི་འདིར་ཆོས་ཅན། མ་རེད། ཨོ་ཀུན་མཁྱེན་ཆོས་ཅན་རེད། ཀུན་མཁྱེན། ཀུན་མཁྱེན་ཆོས་ཅན། ཤ་ཟ་གཞི་གང་ན་ཡོད་ན་ཡང་དམིགས་པར་ཐལ། སྤྱིར་ཤ་ཟ་ཡོད། ཁྱོད་ཀྱིས་ཡོད་པ་ཐམས་ཅད་མངོན་སུམ་དུ་གཟིགས་པའི་ཕྱིར། རེད་པ། ཤ་ཟ་གཞི་གང་ན་ཡོད་ན་དམིགས་དགོས་ཀྱི་འདུག་སྤྱིར་བཏང་ནས་ཤ་ཟ་ཡོད་རེད། ད་མདུན་གྱི་གཞི་འདིར་ཡོད་པ་ཡིན་ན་ཡང་ཁྱོད་ཀྱིས་ཡོད་པ་གཟིགས་དགོས་ཡ་དེ་ག་རེ་ཟེར་ན་ཁྱོད་རང་གིས་ཡོད་པ་ཐམས་ཅད་མངོན་སུམ་དུ་གཟིགས་ཀྱི་འདུག་པ། འདོད་ན་ཉམས་སོ་ཟེར་ལབ་དུས་ཤ་ཟ་གཞི་གང་ན་ཡོད་ན་ཡང་དམིགས་ཟེར་གྱི་ཡོད་ན་ད་ཁྱོད་རང་གི་ཁས་ལེན་ཉམས་པ་རེད། ག་རེ་རེད་ཟེར་ལབ་ན་ཤ་ཟ་གཞི་གང་ན་ཡོད་ན་དམིགས་ཀྱི་ཡོད་ན་ཤ་ཟ་མདུན་གྱི་གཞི་འདིར་ཡོད་ན་ཡང་དམིགས་དགོས་ཀྱི་རེད། ཤ་ཟ་མདུན་གྱི་གཞི་འདིར་ཡོད་ན་ཀུན་མཁྱེན་གྱིས་དམིགས་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་ཀུན་མཁྱེན་གྱིས་མ་དམིགས་ན་མདུན་གྱི་གཞི་འདིར་མེད་པ་ཁས་ལེན་དགོས་ཀྱི་རེད། ཁས་ལེན་མི་རུང་མ་དམིགས་པ་མདུན་གྱི་གཞི་འདིར་མེད་པ་ཁས་ལེན་དགོས་ཀྱི་རེད། དེ་འགྲིག་གི་མ་རེད། འདོད་ན་ཉམས་སོ། ད་རུང་ཡང་རིགས་པ་གཅིག་ཡང་རིགས་པ་གཅིག་ལ་ཡ་གཞི་དེ་ཟེར་བ། མདུན་གྱི་གཞི་འདིར་རེད་པ། མདུན་གྱི་གཞི་དེ་ལ་ཤ་ཟ་ཀུན་མཁྱེན་གྱིས་དམིགས་པ་ཁེགས་པར་ཐལ། རེད་པ། ཀུན་མཁྱེན་ཡེ་ཤེས་ཀྱིས་དམིགས་པ་ཁེགས་པར་ཐལ། ཚད་མས་དམིགས་པ་ཁེགས་པའི་ཕྱིར། ཚད་མས་དམིགས་པ་ཁེགས་པ་རྟགས་མ་གྲུབ་ཟེར་ལབ་ན་ཚད་མས་མ་དམིགས་པ་གྲུབ་པ་ཉམས་སོ་ཟེར་བ། ཚད་མས་དམིགས་པ་དང་ཚད་མས་མ་དམིགས་པ་གཉིས་པོ་དེ་ཅིག་ཤོས་རྣམ་བཅད་ལ་ཁེགས་ན་ཅིག་ཤོས་ཡོངས་བཅད་ལ་གྲུབ་དགོས་པ་ལྟ་བུ་ཅིག་རེད་དུ་ཡོད་པ་སོང་ཙང་མདུན་གྱི་གཞི་འདིར་ཤ་ཟ་ཚད་མས་དམིགས་ཟེར་ལབ་ན་མ་དམིགས་པ་དེ་ཁས་ལེན་རྒྱུ་ཡོད་མ་རེད། མ་དམིགས་ཟེར་ལབ་ན་དམིགས་པ་ཁས་ལེན་རྒྱུ་མེད་པ་སོང་ཙང་ཚད་མས་མ་དམིགས་པ་གྲུབ་པ་ཉམས་སོ། ད་ཁོ་རང་གིས་ཚད་མས་མ་དམིགས་པ་གྲུབ་ཟེར་ཚར་བ། རྟགས་བཀོད་དུས་གོང་ལ་ཤ་ཟ་ཚད་མས་མ་དམིགས་པའི་ཕྱིར་རྟགས་བཀོད་བཞག་པ་རེད་པ། འོ་འདུག་སེ་རེད། ཉམས་སོ་ཅི། འོ་ན་གསུངས་པ་རེད། ད་དེ་ལ་ཡ། ཁ་ཅིག་དེ་གི་ཚུལ། རེད་པ། རྟགས་གསལ་ཅིག་བཏང་གི་ཡོད་རེད། འོ་ན། ཁྱེད་ལྟར་ན། རེད་པ། ཁྱེད་རང་ལྟར་ན་ཡང་། ཁྱེད་རང་ལྟར་ན་ཡང་། གཞི་དེར། དེ་མེད་ངེས་སུ་ཐལ་ཟེར་ལབ་དུས་མདུན་གྱི་གཞི་འདིར་ཨ་ནི་ཤ་ཟ་མེད་ངེས་སུ་ཐལ། དེ་ལ་རང་ལུགས་ཀྱི་ལན་ག་རེ་རྒྱག་གི་རེད་ཟེར་ན་ཐེ་ཚོམ་ཟ་ཟེར་གི་རེད། གོ་སོང་ང་། མེད་ངེས་སུ་ཐལ་ཟེར་ན་ཐེ་ཚོམ་ཟ་ཟེར་གི་རེད། ཡོད་ངེས་སུ་ཐལ་ཟེར་ན་ཐེ་ཚོམ་ཟ་ཟེར་གི་རེད། དེས་མ་ཚད་ཀྱི་ཚད་མས་དམིགས་པར་ཐལ་མ་དམིགས་པར་ཐལ་གང་ཟེར་ན་ཡང་ཐེ་ཚོམ་ཟ་ཟེར་ལན་རྒྱག་གི་རེད། ཀུན་མཁྱེན་ཡེ་ཤེས་ཀྱིས་གཟིགས་པར་ཐལ་མ་གཟིགས་པར་ཐལ་ཟེར་ན་ཡང་ཐེ་ཚོམ་ཟ་ཟེར་གི་རེད། གོ་གི་འདུག་ཨ། གཞི་དེ་མེད་ངེས་སུ་ཐལ། ཡོད་ན་དམིགས་དགོས་པ་གང་ཞིག་དེ་རྟགས་གྲུབ་ཀྱི་རེད། རེད་པ། ཡོད་ན་དམིགས་དགོས་ཀྱི་རེད། མ་དམིགས་པའི་ཕྱིར་ཞེ་ན་རྟགས་ཕྱི་མ་ཐེ་ཚོམ་ཟ་ནས་མ་གྲུབ་སྟེ། མ་དམིགས་པའི་ཕྱིར་ཟེར་ཡ་དེ་ལ་རྟགས་མ་གྲུབ་ཟེར་ཁ་ཐུག་མ་ལབ་པ་བྱས། ཐེ་ཚོམ་ཟ་ནས་མ་གྲུབ་ཟེར་ལབ་དུས། རྟགས་ཕྱི་མ་རེད་པ། ཚད་མས་མ་དམིགས་པ་ལ་ཐེ་ཚོམ་ཟ་ནས། ཨ་ནི་རྟགས་ཕྱི་མ་དེ་རང་གི་ཚད་མས་གྲུབ་ཐུབ་ཀྱི་མི་འདུག་ཟེར་ཡ་ཅིག་གི་དོན་དག་རེད། རེད་པ། ཚད་མས་མ་དམིགས་པ་དེ་གྲུབ་ཀྱི་མི་འདུག་ཚད་མས་མ་དམིགས་པ་དེ་མ་གྲུབ་པ་དེ་ག་རེ་རེད་ཟེར་ལབ་ན། ང་ཐེ་ཚོམ་ཟ་གི་འདུག་ཚད་མས་མ་དམིགས་པ་རྟོགས་མ་སོང་ཟེར་ལབ་ཀྱི་དོན་དག་དེ་ལ་ཚད་མས་མ་དམིགས་པ་རྟོགས་མ་སོང་། ག་རེ་རེད་ཟེར་ན་ཚད་མས་མ་དམིགས་པ་ཐེ་ཚོམ་དམིགས་མ་དམིགས་ལ་ཐེ་ཚོམ་ཟ་གི་འདུག་རྟགས་ཕྱི་མ་ཐེ་ཚོམ་ཟ་ནས་མ་གྲུབ་སྟེ། དེར་ཡོད་མེད་ཐེ་ཚོམ་ཟ་བ་བཞིན་དུ། ཚད་མས་དམིགས་མ་དམིགས་ཀྱང་ཐེ་ཚོམ་ཟ་ལ། དེ་ལྟར། རེད་པ། ཚད་མས་དམིགས་མ་དམིགས་ཀྱང་ཐེ་ཚོམ་ཟ་བ་དེ་ལྟར། དེར་ཟེར་དུས་ཨ་ནི་ཤ་ཟ་མདུན་གྱི་གཞི་འདིར་དེ་ལ་ཡ་ཨ་ནི་ཤ་ཟ་ཀུན་མཁྱེན་གྱིས་གཟིགས་མ་གཟིགས་ཀྱང་ངས་ཐེ་ཚོམ་ཟའོ། རྒྱལ་ཚབ་རིན་པོ་ཆེ་ཁོང་ཨ་ནི་ཐེ་ཚོམ་ཟ་གི་འདུག་དེ་ཟེར་དུས་ང་རང་ཚོ་ལ་ཡ་སྡོམ་འདྲ་པོ་དེ་ག་རེ་སླེབས་ཀྱི་རེད་ཟེར་ལབ་ན། མདུན་གྱི་གཞི་འདིར་ཨ་ནི་ཤ་ཟ་ཡོད་མེད་ཐེ་ཚོམ་ཟ་རེད། ཚད་མས་དམིགས་མ་དམིགས་ཀྱང་ཐེ་ཚོམ་ཟ་གི་ཡོད། དེས་མ་ཚད་ཀུན་མཁྱེན་ཡེ་ཤེས་ཀྱིས་གཟིགས་མ་གཟིགས་ཀྱང་ཐེ་ཚོམ་ཟ་གི་ཡོད་ཟེར་ལབ་དུས་དེ་ཁ་ཤས་ཀྱིས་ཨོ་ཀུན་མཁྱེན་ཡེ་ཤེས་ཀྱིས་གཟིགས་མ་གཟིགས་ཐེ་ཚོམ་ཟ་བསྡད་ཀྱི་ཡོད་ན་ཨ་ནི་ཀུན་མཁྱེན་ཡེ་ཤེས་ལ་ཐེ་ཚོམ་ཡོད་པར་ཐལ་ཟེར་ཡག་བཟོ་འདྲ་པོ་དང་། ཡང་ན་ཨ་ནི་དེ་ལ་ཡ་ཨ་ནི་ཤ་ཟ་ག་རེ་ཟ། མེད་ངེས་ཡིན་པར་ཐལ། ཀུན་མཁྱེན་ཡེ་ཤེས་ཀྱིས་མ་གཟིགས་པར་ཐལ། མ་གཟིགས་པའི་ཕྱིར་ཟེར་ཡག་བཟོ་འདྲ་པོ་དེ་འདྲ་ལབ་ཀྱི་རེད་དེ། དེ་ཁོ་ཡང་ན་གསལ་བ་ལ་ཐེ་ཚོམ། ཡང་ན་རྟགས་ལ་ཐེ་ཚོམ་གང་རུང་གཅིག་གི་ཐོག་ནས་ཐེ་ཚོམ་གྱི་ལན་དེ་ཐེབས་འགྲོ་གི་ཡོད་པ་སོང་ཙང་སྐྱོན་ཡོད་མ་རེད་བ། ད་འདི་ང་ཚོ་བླ་མ་རྗེ་བཙུན་པའི་གསུང་ནང་ལ་ད་འདི་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། ག་རེ་ཟེར་ན། མདུན་གྱི་གཞི་འདིར་ཡོད་མེད་ཐེ་ཚོམ་ཟ་ན་ཡོད་པས་ཁྱབ་ཅེས་གསུང་གི་འདུག་བ། ཡོད་མེད་ཐེ་ཚོམ་ཟ་ན་ཡོད་པས་ཁྱབ་ཟེར་ལབ་དུས་ང་རང་ཚོ་ཧོབ་ཏུ་བལྟས་པ་ཡིན་ན་མདུན་གྱི་གཞི་འདིར་ཆོས་ཅན། ཤ་ཟ་ཡོད་པར་ཐལ། ཤ་ཟ་ཡོད་མེད་ཐེ་ཚོམ་ཟ་བའི་ཕྱིར་ཟེར་ལབ་ཆོག་ཆོག་འདྲ་བོ་ཅིག་འདུག་སྟེ། དེ་ལ་ཡ་ཤ་ཟ་ཡོད་པར་ཐལ། ཤ་ཟ་ཡོད་མེད་ཐེ་ཚོམ་ཟ་བའི་ཕྱིར་ཟེར་དུས་གསལ་བ་ལ་ཐེ་ཚོམ་ཟ་ཟེར་ལན་རྒྱག་གི་རེད་མ་གཏོགས་ཁྱབ་པ་མ་བྱུང་ཟེར་གི་མ་རེད། རྟགས་མ་གྲུབ་ཟེར་གི་མ་རེད། རེད་བ། འོ་འདུག་ཟེར་རེད། གསལ་བ་ལ་ཐེ་ཚོམ་ཟ་ཟེར་གི་རེད། མདུན་གྱི་གཞི་འདིར་ཆོས་ཅན། ཤ་ཟ་ཡོད་པར་ཐལ། ཤ་ཟ་ཡོད་མེད་ཐེ་ཚོམ་ཟ་བའི་ཕྱིར་ཟེར་དུས་ཨ་ནི་གསལ་བ་ལ་ཐེ་ཚོམ་ཟ་ཟེར་གི་རེད། ད་ག་ནང་བཞིན་མདུན་གྱི་ཡོད་མེད་ཐེ་ཚོམ་ཡོད་ན་ཡོད་མེད་ཐེ་ཚོམ་མི་ཟ་བས་ཁྱབ་ཟེར་ལབ་དགོས་ཀྱི་རེད་པ། ཡོད་ན་ཡོད་མེད་ཐེ་ཚོམ་མི་ཟ་བས་ཁྱབ་ཟེར་ལབ་པ་རྒྱུ་མཚན་དེ་ལ་བརྟེན་ནས་ཡོད་མེད་ཐེ་ཚོམ་ཟ་ན་ཡོད་པས་ཁྱབ་ཟེར་གྱི་ཡོད་རེད། གོ་གི་འདུག་ཨ། དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་རྟགས་དེ་གིས་ལྡོག་ཁྱབ་གྲུབ་དུས་གོང་ལ་རྗེས་ཁྱབ་ལ་ཐེ་ཚོམ་ཟ་བ་ཡོད་མ་རེད་ཟེར་ནས་སྒྲུབ་བྱེད་དེ་རེད། ཨ་ནི་དཔེར་ན་ང་རང་ཚོའི་མདུན་གྱི་གཞི་འདིར་ཆོས་ཅན། ཤ་ཟ་མེད་པར་ཐལ། ཨ་ནི་ཤ་ཟ་ཡོད་མེད་ཐེ་ཚོམ་ཟ་བའི་ཕྱིར་ཟེར་ལབ་ཡོང་དུས། དེའི་གི་ཤ་ཟ་ཡོད་མེད་ཐེ་ཚོམ་ཟ་ན་ཤ་ཟ་ཡོད་པས་ཁྱབ་ཟེར་ནས་ཡ་རྗེས་ཁྱབ་གྲུབ་དགོས་ཀྱི་འདུག་ཟེར། རྗེས་ཁྱབ་གྲུབ་དགོས་ཀྱི་འདུག་མ་གཏོགས་རྗེས་ཁྱབ་ལ་དངོས་སྐྱོན་རྣམ་དག་བཏང་ཡ་མི་འདུག་ཟེར། དངོས་སྐྱོན་རྣམ་དག་ཅིག་བཞག་པ་ཡིན་ན་ཤ་ཟ་ཡོད་མེད་ཐེ་ཚོམ་ཟ་ན་ཤ་ཟ་ཡོད་པས་ཁྱབ་ཀྱི་མ་རེད་ཟེར་ལབ་ནས་གཞི་ཅིག་བཞག་དགོས་རེད་བ། ཤ་ཟ་ཡོད་མེད་ཐེ་ཚོམ་ཟ་ན་ཤ་ཟ་ཡོད་པས་ཁྱབ་ཀྱི་མ་རེད་ཟེར་ལབ་ནས་གཞི་ཅིག་བཞག་པ་ཡིན་ན་ད་ག་རེ་བཞག་དགོས་རེད། མདུན་གྱི་གཞི་འདིར་ཆོས་ཅན་ཟེར་ན་ནི་ཤ་ཟ་མེད་པ་ཁས་ལེན་ན་འགྲིག་གི་མ་རེད་བ། ཤ་ཟ་ཡོད་མེད་ཐེ་ཚོམ་ཟ་ན་ཤ་ཟ་ཡོད་པས་ཁྱབ་ཀྱི་མ་རེད་ཟེར་ལབ་དུས་ཡོད་མེད་ཐེ་ཚོམ་ཟ་བསྡད་ས། ཨ་ནི་ཡོད་པས་མ་ཁྱབ་པ་མེད་པ་ཁས་ལེན་ཆོག་ས་ཅིག་དགོས་ཀྱི་ཡོད་པ་སོང་ཙང་དེ་རག་གི་ཡོད་མ་རེད། གོ་གི་འདུག་བ། གཅིག་བྱས། གཉིས་ནི་ད་ལྟ་དེ་ལ་ཡོད་པར་ཐལ། ཡོད་མེད་ཐེ་ཚོམ་ཟ་བའི་ཕྱིར་ཟེར་དུས་ཁྱབ་པ་གྲུབ་ཀྱི་རེད། ཡོད་མེད་ཐེ་ཚོམ་ཟ་ན་ཡོད་པས་ཁྱབ་པ་གྲུབ་ཀྱི་རེད། ག་རེ་རེད་ཟེར་ལབ་ན་དེའི་ལྡོག་ཁྱབ། མེད་ན་ཡོད་མེད་ཐེ་ཚོམ་མི་ཟ་བས་ཁྱབ་ཀྱི་རེད། དེ་ཁྱབ་ཀྱི་རེད་བ། མེད་ན་ཡོད་མེད་ཐེ་ཚོམ་མི་ཟ་བས་ཁྱབ་ཀྱི་རེད་བ། མདུན་གྱི་གཞི་འདིར་ཤ་ཟ་མེད་པ་ཁས་ལེན་རིགས་ཀྱི་ཡོད་ན། ཨ་ནི་ཤ་ཟ་ཡོད་མེད་ཐེ་ཚོམ་ཟ་ཟེར་དགོས་ཡ་ཡོད་མ་རེད། ཤ་ཟ་ཡོད་མ་རེད་ཟེར་ལབ་ན་འགྲིག་གི་རེད་བ། མདུན་གྱི་གཞི་འདིར་ཤ་ཟ་ཡོད་པ་ཁས་ལེན་རིགས་ཀྱི་ཡོད་ན་ཤ་ཟ་ཡོད་མེད་ཐེ་ཚོམ་ཟ་ཟེར་དགོས་ཡ་ཡོད་མ་རེད། ཡོད་རེད་ཟེར་ལབ་ན་འགྲིག་གི་རེད་བ། འོ་འདུག་སེ་བྱེད་དུས་ཨ་ནི་སྤྱིར་བཏང་། ཡོད་ན་ཡོད་མེད་ཐེ་ཚོམ་ཟ་ག་ས་ཡོད་མེད་ཐེ་ཚོམ་ཟ་ན་ཡོད་པས་ཁྱབ་པ་ལ་ཐེ་ཚོམ་ཟ། ཡོད་མེད་ཐེ་ཚོམ་ཟ་ན་མེད་པས་ཁྱབ་པ་ལ་ཐེ་ཚོམ་ཟ་ཟེར་ནས་ལབ་མཁན་ཡོད་རེད་དེ། བླ་མ་རྗེ་བཙུན་པས་ཡོད་མེད་ཐེ་ཚོམ་ཟ་ན་ཡོད་པས་ཁྱབ། ཡོད་མེད་ཐེ་ཚོམ་ཟ་ན་མེད་པས་ཁྱབ་གསུངས་བཞག་དེ་ལ་ཡང་དངོས་སྐྱོན་དུ་ཤ་ཟ་བཏགས་ཡོང་ན་ཤ་ཟ་དངོས་སྐྱོན་དུ་འཇུག་མི་འཇུག་ལ་ཐེ་ཚོམ་ཟ་གི་རེད་ཟེར་ལབ་དུས་ཤ་ཟ་དངོས་སྐྱོན་དུ་འཇུག་མི་འཇུག་ཟེར་ན་མ་ཟེར་ན་ཤ་ཟ་ཁོ་རང་ཆོས་ཅན་དུ་བཙུགས་ནས་བཏང་ཡོང་དུས་གོང་ལ་དེ་ཡོད་པ་དང་མེད་པ་གང་དུ་ཡང་སྒྲུབ་མི་ནུས་པ་སོང་ཙང་ཡོད་མེད་ཐེ་ཚོམ་ཟ་ན་ཡོད་པས་ཁྱབ་པ་ལ་དངོས་སྐྱོན་རྣམ་དག་ཡོད་མ་རེད། འོ་འདུག་སེ་ཀྱི་རེད། དེ་ཡང་བསམ་བློ་ཅིག་བཏང་དགོས་སྐོར་དེ་ག་དུས་དེ་ལ།